ཞོགས་པ་བདེ་ལེགས། འོ་ཡ་ད། ད་ཁ་སང་རང་སྡེ་སངས་རྒྱས་པའི་གི་གྲུབ་མཐའ་ལ་ཞོག་ཏུ་ཉན། ད་བྱེ་བྲག་སྨྲ་བའི་སྡེ་པའི་གི་ནང་གསེས་མང་བཀུར་བཀུར་བའི་སྡེ་པ། འོ་ད་དེ་ལ་ཡང་ཕུང་པོ་བདག་འདོད་ཡ། ཕུང་པོ་བདག་འདོད་ཀྱི་ཡོད་རེད་བ། ད་ཕུང་པོ་ལྔ་ཀ་བདག་འདོད་ཡ། རྣམ་ཤེས་ཡིད་ཀྱི་རྣམ་ཤེས་གཅིག་པུ་བདག་འདོད་ཡིན། ད་མང་བཀུར་བཀུར་བའི་སྡེ་པ་གི་ད་ཆ་ཤས་གཅིག་ནང་ལོགས་དེ་འདྲ་འདུག་ག་ཕུང་པོ་ལྔ་ཀ་རུ་གང་ཟག་གི་མཚན་གཞི། ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞི་བཞག་ཉིད་འདུག་ག་འོ་ད་དེ་བཀག་རེད། ད་ཕུང་པོ་བདག་ཡིན་པ་དགག་ཡ་ཅིག་ཕུང་པོ་བདག་ཡིན་པ་ཡིན་ན་ད། ཕུང་པོ་བདག་ཡིན་པ་ཡིན་ན་ད། བདག་ལ་ཡང་མང་པོ་ཐལ་བའི་ཐལ་བ་དང་། དེ་ནས་ཕུང་པོ་སྐྱེ་འཇིག་བྱེད་པ་ནང་བཞིན་བདག་ཡང་སྐྱེ་འཇིག་བྱེད་ཡ་ཐལ་བ་དང་། དེ་ལྟ་བས་ན་བདག་ཟེར་ཡ་དེ་ཐོག་མ་ཡོད་པ་ཐལ་བའི་ཐལ་བ། ད་ཐོག་མ་དང་ཐ་མ་ཟེར་ཡ་ཅིག་བདེན་པ་ཅིག་བཞག་དགོས་ཀྱི་ཞིག་རེད། དེ་ཡིན་དུས་ག་ལ་བདག་ཟེར་ཡ་དེ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། འོ་ད་དེ་ཕུང་པོ་བདག་འདོད་མཁན་གྱི་གྲུབ་མཐའ་སྨྲ་བ་དེ་ཚོ་ལ་དགག་གི་ཡོད་རེད། ད་ཕུང་པོ་ཟེར་དུས་ཕུང་པོ་ཟེར་དུས་ག་ལ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས། ད་ཕུང་པོ་ཁོ་རང་རེད་པ། ཕུང་པོ་ཟེར་དུས་ག་ལ་བྱེ་བྲག་སྨྲ་བ་རྣལ་མ་ག་རེ་ཟེར་མང་བཀུར་བཀུར་བའི་སྡེ་པ་གིས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པའི་གི་ད་ཅིག་གི་དམིགས་ཡུལ་དེ་ཕུང་པོ་ཁོ་ན་རེད་ཟེར་གྱི་ཡོད་རེད་པ། ད་ཕུང་པོ་ཁོ་ན་བཞག་ནས་ཕུང་པོ་བདག་འདོད་པ་ཅིག་བཤད་ཀྱི་ཡོད་རེད་པ། འོ་ད་དེ་ཕུང་པོ་བདག་འདོད་པ་ཡིན་ན་སྐྱོན་དེ་འདྲ་ཡོང་གི་ཡོད་རེད། ད་ནི་ཕུང་པོ་དེ་ལ་ཡང་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ། ཕུང་པོ་ལྔ་ཡོད་རེད་པ། དེའི་ནང་ནས་གཟུགས་ཀྱི་ཕུང་པོ་ཁོ་རང་ཡང་ད་ཅིག་གི་བདག་བཞག་པས་ན་གཟུགས་ཀྱི་ཕུང་པོ་ད་ལྟ་སྐྱེས། ད་ལྟ་ཚེ་འདི་ལ་གྲུབ་པ་རེད། ཚེ་འདི་ལ་འགག་འགྲོ་གི། དེ་ནང་བཞིན་བྱས་ནས་བདག་ཡང་ཚེ་འདི་ལ་གྲུབ། ཚེ་འདི་ལ་འགག་པ་ཅིག་བཞག་པ་ཅིག་དེ་ཡིན་དུས་ཐོག་མ་དང་ཐ་མ་ཅིག་བཞག་པ་ཅིག་རེད། ཐོག་མ་དང་ལྡན་པ་ཅིག་དང་ཐ་མ་དང་ལྡན་པ་ཅིག་བཞག་པ་ཅིག་རེད། དེ་ཡིན་དུས་འགྲིག་གི་མི་འདུག་གསུངས་ནས། ད་རིགས་པའི་ཐོག་ནས་ཕུང་པོ་བདག་ཡིན། ཕུང་པོ་བདག་ཡིན་པ་བཤད་བཞག་ཡོད་དེ་དགག་པ་གྲུབ་སྟེ། ད་དེ་ནས་ཚུལ་དེ་ཕར་བཀག་ཡིན་དུས། ཕུང་པོ་བདག་ཡིན་པ་བཀག་ཡིན་དུས། ད་ཚུལ་དེ་ལན་རྒྱག་ཡིན་དུས། ད་དེ་རེད་ཤག་དེ་རིང་གི་རྩ་བ་དེ། གང་ཕྱིར་ཕུང་པོ་བདག་ག་རེ་ཟེར། གང་ཕྱིར་སྟོན་པས་ཕུང་པོ་བདག་གོ་ཞེས་གསུངས་པ། དེ་ཕྱིར་ཕུང་པོ་བདག་འདོད་ན། དེ་ཕྱིར་ཕུང་པོ་ལས་གཞན་བདག་འགོག་སྟེ། གཟུགས་བདག་མིན་སོགས་མདོ་གཞན་གསུངས་ཕྱིར་རོ་ཟེར། ད་བྱས་ཙང་རང་སྡེ་མང་བཀུར་བཀུར་བའི་སྡེ་པ་དེ་ཚོ་ལ་ཡང་ཕུང་པོ་བདག་ཡིན་པ་ཕར་བཀག་ཡིན་དུས་ག་ལ་བཀག་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་རིགས་པའི་ཐོག་ནས་བཀག་གི་འདུག་ཅིག་ཡིན་ན་ཡང་ང་ཚོ་ཕུང་པོ་ཟེར་བདག་འདོད་ཀྱི་རེད། ཕུང་པོ་བདག་ཡིན་པ་ཁས་ལེན་བྱེད་ཀྱི་རེད། ཁས་ལེན་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བཅོམ་ལྡན་འདས་ཀྱིས་གསུངས་བཞག་བཅོམ་ལྡན་འདས་ཀྱིས་གསུངས་པ་དེ། བཅོམ་ལྡན་འདས་ད་ང་ཚོའི་ཚད་མའི་སྐྱེས་བུ་ཅིག་རེད་ཟེར་བ། ཚད་མ་ཅིག་རེད། ད་ཁོང་གིས་གསུངས་པ་དེ་ཁས་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་བཅོམ་ལྡན་འདས་མདོའི་ནང་ལོགས་ལ་ཕུང་པོ་བདག་གོ་ཟེར་གསུངས་བཞག་དེ་བྱས་ནས་དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཕུང་པོ་བདག་འདོད་ཀྱི་ཡོད་ལབ་པས་ན། ད་དེ་འགྲིག་གི་མ་རེད། བཅོམ་ལྡན་འདས་ཀྱིས་ཕུང་པོ་བདག་ཟེར་ཡ་གི་བདག་བཞག་ཡ་དེ་ག་རེ་བྱས་ནས་གསུངས་ཡོད་རེད་ཟེར་ན། ཕུང་པོ་ལས་དོན་གཞན་པའི་བདག་ཡིན་པ་བཀག་གི་ཡོད་རེད། ད་དེ་རིང་རྩ་བ་དེ་རེད་བ། རེད་བ། ཕུང་པོ་ལས་དོན་གཞན་པའི་བདག་འགོག་དགོས་མ་གཏོགས། ད་དེ་འདྲས་ད་ལྟ་ཕུང་པོ་བདག་གོ་ཟེར་ཡ་གི་ད་བྱེ་བྲག་མང་བཀུར་བཀུར་བའི་སྡེ་པ་གི་ཁུངས་བཅོལ་ས་གི་མདོ་ཅིག་འདུག་འོ་ད་དུས་དེ་གི་ག་རེ་གསུང་དགོས་ལབ་ན། བཅོམ་ལྡན་འདས་ཀྱིས་ཕུང་པོ་ཟེར་ཡ་དེ་དོན་གཞན་པའི་གི་ཕུང་པོ་སྦྱོར་བ་དང་། ཕུང་པོ་ལས་དོན་གཞན་པའི་བདག་ཟེར་དེ་ཡོད་མ་རེད་ཟེར། དེ་འགོག་ཡ་རེད། དེ་འགོག་ཡ་གི་ཆེད་དུ་གསུངས་པ་རེད། རེད་བ། ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་གསུང་གི་ཡོད་རེད་མ་གཏོགས་ཕུང་པོ་བདག་ཡོད་པ་གསུང་གི་ཡོད་མ་རེད་ཞེས་ད། དེ་འདྲ་བའི་ཚིག་དེ་ལ་ཡང་དགོངས་པ་འགྲེལ་གྱི་ཡོད་རེད། ཚིག་དེ་གི་དོན་དག་ལ་ཕར་བྱེད་དགོས་རེད་མ་གཏོགས་ཚིག་ནང་བཞིན་བྱས་པས་ན་ཁས་ལེན་ན་འགྲིག་གི་མི་འདུག་དེ་ཡིན་དུས་ཁྱེད་རང་ཚོ་གིས་མང་བཀུར་བཀུར་བའི་སྡེ་པ་ལ་སོགས་པ་དེ་ཚོ་ཕུང་པོ་བདག་ཡིན་ཟེར་ཡ་གི་ཚིག་དོན་ལ་བལྟས་ནས་འགྲེལ་བ་རྒྱག་གི་ད་ཁས་ལེན་བྱེད་ཀྱི་ཡོད་རེད་མ་གཏོགས་དོན་དག་བསམ་གྱི་མི་འདུག་དོན་དག་ལ་དེ་མ་རེད། ཕུང་པོ་ལས་དོན་གཞན་པའི་བདག་འགོག་གི་ཡོད་རེད། དེ་བཞིན་དུ་མདོ་གཞན་ནས་ད་སངས་རྒྱས་ཀྱིས་གསུངས་པའི་མདོ་གཞན་ནང་ལོགས་ལ་ཡང་གཟུགས་བདག་མ་ཡིན་ཟེར་ནས་གཟུགས་བདག་མ་ཡིན་ཟེར་ཏེ་གཟུགས་བདག་མིན་སོགས་མདོ་གཞན་གསུངས་ཕྱིར་རོ། གཟུགས་བདག་མིན་སོགས་མདོ་གཞན་གསུངས་ཕྱིར་རོ་ཟེར་དུས་ད་གཟུགས་བདག་མ་ཡིན་ད་ཅི་འདྲས་གཟུགས་ཟེར་དེ་བདག་མ་རེད། ཚོར་བ་བདག་མ་རེད་གསུངས་ཡོད་རེད། ད་དེའི་འོག་གི་རྩ་བ་གཉིས་པ་དེ། རྩ་བ་གཉིས་པ་དེ་ནང་ལོགས་ལ། གང་ཕྱིར་གཟུགས་སོགས་བདག་མིན་འདུ་ཤེས་ཀྱང་། མ་ཡིན་འདུ་བྱེད་རྣམ་མིན་ཟེར། མ་ཡིན་འདུ་བྱེད་རྣམ་མིན་རྣམ་ཤེས་ཀྱང་། མིན་པར་མདོ་གཞན་ལས་ཤེས་གསུངས་ཕྱིར་རོ། མདོ་སྡེ་ཕུང་པོ་བདག་ཅེས་བཞེད་མ་ཡིན་ཟེར། བྱས་ཙང་རྒྱུ་མཚན་འདི་ཡི་ཕྱིར་ཟེར་བ། རྒྱུ་མཚན་གང་གི་ཕྱིར་ན། དེ་ནས་བཅོམ་ལྡན་འདས་ཀྱིས་མདོའི་ནང་ལོགས་ལ། ཕུང་པོ་བདག་གོ་གསུངས་བཞག་ཡོད་ཀྱི་མདོ་དེ་ཚོ་གི་དགོངས་པ་བཀྲལ་ཡོང་དུས་ག་ལ་ཕུང་པོ་ལས་དོན་གཞན་པའི་བདག་ཡིན་པ་ཡོད་མ་རེད་གསུང་གི་ཡོད་རེད། ཕུང་པོ་ལས་དོན་གཞན་པའི་གི་བདག་ ཡོད་པ་དེ་བཀག་གི་ཡོད་རེད་མ་གཏོགས་ཕུང་པོ་བདག་ཡིན་པ་དེ་གསུང་གི་ཡོད་མ་རེད། དེ་འདྲ་ཡིན་ཙང་གཟུགས་ཡང་བདག་མ་རེད། ཚོར་བ་ཡང་བདག་མ་རེད། འདུ་ཤེས་ཡང་བདག་མ་རེད། འདུ་བྱེད་ཡང་བདག་མ་རེད། རྣམ་ཤེས་ཡང་བདག་མ་རེད། མིན་པ་དེ་བདག་མིན་པ་དེ་བཅོམ་ལྡན་འདས་མདོ་གཞན་པའི་ནང་ལ་མང་པོ་གསུངས་ཡོད་རེད་ཟེར་བ། རེད་བ། རྣམ་ཤེས་ཀྱང་མིན་པར་མདོ་གཞན་ལས་ཀྱང་གསུངས་ཕྱིར་རོ། དེ་འདྲ་ཡིན་ཙང་ད་བཅོམ་ལྡན་འདས་མདོའི་ནང་ལོགས་ལ་ཕུང་པོ་བདག་ཡིན་པ་ཅིག་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཕུང་པོ་བདག་མིན་པ་གསུངས་ཡོད་རེད། རེད་བ། ཕུང་པོ་བདག་མིན་པ་གསུངས་ནས་ཕུང་པོ་ལས་དོན་གཞན་པའི་བདག་ཟེར་དེ་ཡོད་མ་རེད་གསུངས་ཡོད་རེད། ད་དེ་བཀག་གི་ཡོད་རེད་བ། ཐལ་འགྱུར་བ་གིས་མར་སྒྲུབ་ཡོང་གི་རེད་བ། ཕུང་པོ་ལས་དོན་གཞན་པའི་བདག་དེ་ཡོད་པ་དེ་བཀག་གི་ཡོད་རེད་མ་གཏོགས་ཕུང་པོ་བདག་ཡིན་པ་ཚུར་སྒྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བཅོམ་ལྡན་འདས་མདོ་མང་པོ་ནང་ལོགས་ལ་ཡང་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་དང་དེ་ཚོ་ཡང་མདོ་མིན་པ་མང་པོ་ཅིག་བཅོམ་ལྡན་འདས་མདོའི་ནང་ལོགས་ལ་བདག་མིན་པ་མང་པོ་གསུངས་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཕུང་པོ་ཟེར་ཡ་གི་བདག་ཡིན་པ་བཅོམ་ལྡན་འདས་བཞེད་ཀྱི་མ་རེད། རེད་བ། ཕུང་པོ་བདག་ཟེར་ཡ་དེ། མདོར་བསྡུས་ནས་བཤད་པ་ཡིན་ན་མདོར་བསྟན་ཕུང་པོ་བདག་ཅེས་བཞེད་མ་ཡིན་གསུངས་འདུག་མདོར་བསྡུས་ནས་བཤད་པ་ཡིན་ན་ད་བཅོམ་ལྡན་འདས་ཀྱིས་ཕུང་པོ་བདག་ཡིན་པ་ཅིག་ཞལ་གྱིས་བཞེས་ཀྱི་ཡོད་མ་རེད། ཞལ་བཞེས་གནང་གི་མ་རེད་ཟེར། རེད་བ། ཕུང་པོ་བདག་ཅེས་བཞེད་ག་ས་མདོར་བསྟན་ཕུང་པོ་བདག་ཅེས་བཞེད་མ་ཡིན་ཟེར། འདི་རེད། ད་དེ། ད་ནི་དེ། ཕུང་པོ། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་མདོ་ཁུངས་དྲངས་ནས་ཕུང་པོ་བདག་གོ་གསུངས་བཞག་པའི་མདོ་དེ་འདྲའི་འདུག་དེ་ལ་བརྟེན་ནས་ཕུང་པོ་བདག་ཡིན་པ་བཞེད་ཀྱི་ལབ་དུས་ད་དེ་འགྲིག་གི་མི་འདུག་དེ་མདོ་དེ་གིས་ཕུང་པོ་ལས་དོན་གཞན་པའི་བདག་ཡོད་པ་གསུང་གི་ཡོད་རེད། བདག་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད། བདག་ཡོད་པ་འགོག་གི་ཡོད་རེད་མ་གཏོགས་ཕུང་པོ་བདག་ཡོད་པ་གསུང་བའི་སྐད་ཆ་མ་རེད། ཨ་ནི་བཅོམ་ལྡན་འདས་མདོ་མང་པོ་ནང་ལོགས་ལ་ཡང་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ཡང་བདག་མེད་པར་གསུངས་བཞག་དེ་ནས་མདོར་བསྡུས་ནས་བཤད་པ་ན་བཅོམ་ལྡན་འདས་ཀྱི་ཐུགས་ཀྱི་བཞེད་པ་ལ་ཡང་ཕུང་པོ་བདག་ཡིན་པ་བཞེད་ཀྱི་མ་རེད། ད་དེ་ཡིན་དུས་ག་ལ་ཚུལ་དེ། ཚུལ་དེ་ཨ་ནི་ཚུལ་དེ་ལ་ཡང་། ད་ལྟ་ཕུང་པོ་བདག་ཡིན་པ་བཀག་ཚར་སོང་། ཕུང་པོ་བདག་ཡིན་པ་བཀག་ཡོང་དུས་ཡང་ཚུར་ལན་རྒྱག་ཡོང་དུས། ཕུང་པོ་བདག་མིན་པ་ཡིན་ན་ཕུང་པོ་ཚོགས་པ་དེ་བདག་རེད། ཕུང་པོ་ངོ་བོ་ནས་ཕུང་པོ་སོ་སོ་ནས་བདག་མ་ཡིན་ནས་ཕུང་པོ་ཚོགས་པ་དེ་བདག་རེད་ལབ་ཡོད་ན་དེ་ཡང་ཕུང་པོ་ཚོགས་པ་བདག་ཡིན་པ་བཀག་པའི་གཞུང་དང་འདོད་པ་བརྗོད་པའི་གི་རྩ་བ་དེ་རེད། གཉིས་ཀ་རེད། ཕུང་པོ་བདག་ཅེས་བརྗོད་ཚེ་ཕུང་རྣམས་ཀྱི། ཚོགས་པ་ཡིན་གྱི་ཕུང་པོ་ངོ་བོ་མིན། ད་དེར་མགོ་མིན་རྡུལ་བ་དཔང་པོ་ཉིད་ཀྱང་མིན། དེ་མེད་ཆད་དེ་ཚོགས་པ་མ་ཡིན་ནོ། དེ་ཡིན་དུས་ག་ལ་ད་ཨ་ནི་ཕུང་པོ་དེ་བདག་མ་ཡིན་ན་ད་ཕུང་པོ་བདག་ཡིན་པ་དེ་ད་རིགས་པའི་ཐོག་ནས་ད་མང་བཀུར་གུས་པས་བདེ་བ་ལ་སོགས་པ་བཀག་ཡོང་དུས་ད་ཁོ་རང་སོ་གི་བསམ་ཚུལ་འདྲ་པོ་ཚུར་བརྗོད་ཡོང་དུས་ག་ལ་ཨ་ནི་ཕུང་པོ་བདག་མིན་རེད་བ། བཅོམ་ལྡན་འདས་ཀྱིས་མདོའི་ནང་ལོགས་ལ་ད་ཕུང་པོ་བདག་ཅེས་གསུངས་བཞག་པ་དེ་ད་བརྗོད་པ་དེའི་ཚེ་ན་ཕུང་པོ་རྣམས་ཀྱི་ཚོགས་པ་དེ་བདག་ཡིན་པ་གསུངས་པ་རེད། ཕུང་པོ་རེ་རེ་ནས་བདག་ཡིན་པ་གསུངས་མི་འདུག་དེ་ཡིན་དུས་ག་ལ་ཕུང་པོ་གི་ཚོགས་པ་དེ་བདག་ཡིན། ཕུང་པོ་རེ་རེ་ནས་བདག་མ་ཡིན། དཔེར་ན་ག་རེ་ཟེར་ན་ནགས་ཚལ་ལབ་དུས་ཤིང་མང་པོ་ཚོགས་པ་དེ་ལ་ནགས་ཚལ་ལབ་ཀྱི་ཡོད་རེད། ཤིང་རེ་རེ་ནས་ནགས་ཚལ་མ་ཡིན་པ་ནང་བཞིན་བྱས་ནས། གང་ཟག་ཕུང་པོ་ལྔ་པོ་ད་ཕུང་པོ་ལྔ་རེ་རེ་ནས་བདག་མ་ཡིན་ན་ཡང་ཕུང་པོ་ལྔ་ཚོགས་པ་དེ་བདག་རེད། ལ་བདག་ཡིན་ལབ་པས་ན་ད་དེ་མ་ཡིན་པ། ཕུང་པོ་ཚོགས་པ་དེ་བདག་མ་ཡིན་པ། རེད་བ། སྤྱིར་བཏང་ང་ཚོ་ནམ་རྒྱུན་དེ་གི་ད་རང་ལུགས་རང་གི་བསྟན་པའི་རང་ལུགས་རང་གི་སྐད་ཆ་བཤད་པས་ན་ཕུང་པོ་ལྔ་ཀ་ཡང་བདག་མ་ཡིན་པ། ཕུང་པོ་ཚོགས་པ་ཡང་བདག་མ་ཡིན་པ། ཕུང་པོ་རེ་རེ་ནས་བདག་མ་ཡིན་པ་ད་དེ་གསུང་གི་ཡོད་རེད་བ། བདག་ཟེར་དེ་ཕུང་པོ་ལྔ་ཀ་དེ་བདག་མ་རེད། ཕུང་པོ་ལྔ་ཀ་ཕུང་པོ་ལྔ་རེ་རེ་ནས་བདག་མ་རེད། ཕུང་པོ་ལྔ་ཚོགས་ཙམ་དེ་བདག་མ་རེད། ད་འདི་ག་འདྲ་ཅིག་རེད་ལབ་ཡོང་དུས་ག་ལ་ད་ང་ཚོ་ཕུང་པོ་བདག་ཟེར་དེ་ཕུང་པོ་ལྔ་ལ་བརྟེན་ནས་ཚོགས་ཙམ་ཚོགས་པ་ལ་བརྟེན་ནས་བཏགས་ཙམ་ཅིག་ལ་བདག་བཞག་ཡོད་རེད་བ། དེ་ཡིན་དུས་ད་ད་ལྟ་དེ་མང་བཀུར་གུས་པས་བདེ་བའི་གི་ད་བསམ་ཚུལ་ཅིག་རེད་དོ། ཕུང་པོ་རེ་རེ་ནས་བདག་མ་ཡིན་ནས་ཕུང་པོ་ཚོགས་པ་དེ་བདག་རེད། ཤིང་རེ་རེ་ནས་ནགས་ཚལ་མ་ཡིན་ནས་ཤིང་ཚོགས་པ་དེ་ནགས་ཚལ་ཟེར་ལབ་ཀྱི་ཡོད་རེད། དཔེ་དེ་བཞིན་དུ། ཕུང་པོ་ལྔ་རེ་རེ་ནས་བདག་མ་ཡིན་ནས་ཕུང་པོ་ལྔ་ཚོགས་པ་དེ་བདག་རེད་ལབ་དུས་དེ་བདག་མ་རེད། ཕུང་པོ་ལྔ་པོ་ཕུང་པོ་ཚོགས་པ་དེ་བདག་མ་རེད། བདག་ཡིན་པ་ཡིན་ན་སོ་སོ་ལ་ཡང་བདག་ཡིན་ན་ག་འདྲ་ཞིག་དགོས་ཀྱི་ཡོད་ལབ་ན་སོ་སོ་མགོན་སྐྱབས་དགོས་ཀྱི་ཡོད་རེད། ད་དཔེར་ན་སོ་སོ་ལ་ཡང་སོ་སོ་རང་ཉིད་ད་ང་ཚོ་སངས་རྒྱས་ཀྱི་གསུང་ནང་ལོགས་ལ་བདག་ཉིད་བདག་ཉིད་མགོན། བདག་ཉིད་བདག་ཉིད་སྐྱབས་ཟེར་སྦྱོར་རོ། ད་རང་གི་སེམས་རང་གི་མགོན། རང་གི་སེམས་རང་གི་སྐྱབས་ཟེར་སྦྱོར་རོ། ད་རང་གི་སེམས་རང་གི་མགོན། རང་གི་སེམས་རང་གི་སྐྱབས་ཡིན་ན་རང་གི་སེམས་དེ་ལ་བརྟེན་ནས་བཏགས་པའི་ང་ཅིག་ཡོད་རོ། ད་འདི་སོ་སོ་མགོན་རེད། སོ་སོ་གི་སྐྱབས་རེད་བ། དེ་ཡིན་དུས་ག་ལ་ཕུང་པོ་ལྔ་པ་ཕུང་པོ་ལྔ་ཚོགས་པ་དེ་སོ་སོ་གི་སྐྱབས་ཡང་ཆགས་ཀྱི་ཡོད་མ་རེད། སོ་སོ་མགོན་ཡང་ཆགས་ཀྱི་ཡོད་མ་རེད། སོ་སོ་དཔང་པོ་ཡང་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོགས་པ་དེ་ང་མ་རེད་བ། གང་ཟག་རེད་ཡོད་མ་རེད་བ། དེ་ཡིན་དུས་ག་ལ་གང་ཟག་ཡིན་པ་ཡིན་ན་སོ་སོ་མགོན་བཞག་དགོས་ཀྱི་ཡོད་རེད། སོ་སོ་དཔང་པོ་བཞག་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་མགོན་མིན་འདུལ་བ་དབང་པོ་ཉིད་ཀྱང་མིན། རེད་བ། མགོན་མིན་འདུལ་བ་ཟེར་དུས་ག་ལ་ཕུང་པོ་ལྔ་ཚོགས་པ་དེ་སོ་སོ་མགོན་ཡང་ཆགས་ཀྱི་མི་འདུག་ཕུང་པོ་ལྔ་ཚོགས་པ་དེ་སོ་སོའི་སེམས་དུལ་མ་དུལ་ཟེར་ཡ་གི་ད་འདུལ་བའམ་ཟེར་དུས་ག་ལ་ད་སོ་སོ་ག་རེ་ཟེར། ཕུང་པོ་ལྔ་ཚོགས་པ་དེ་སོ་སོ་དཔང་པོ་ཆགས་ཀྱི་མི་འདུག་དཔང་པོ་ཟེར་དུས་མཁྱེན་གྱི་རེད་བ། ད་འདུལ་བའམ་ཟེར་བ། མགོན་མིན་འདུལ་བ་དབང་པོ་དཔང་པོ་ཉིད་ཀྱང་མིན། ད་ནམ་རྒྱུན་ང་ཚོ་དཔེ་ཆ་དེ་ནམ་རྒྱུན་སྔོན་མ་ཟིན་པའི་སྐབས་དེ་ལ་དེ་འདྲས་ཟིན་དབང་པོ་ལབ་འདུག་བ། དབང་པོ་ང་རང་གི་ཚིག་ནང་ལ་སྐྱོར་ཡོང་དུས་མགོན་མིན་འདུལ་བ་དབང་པོ་ཉིད་ཀྱང་མིན་ཟེར། དབང་པོ་རེད་མི་འདུག་དཔང་པོ། དཔང་པོ་ལབ་དུས་ག་ལ་སོ་སོ་བདེ་བ་ཐོབ་དང་མ་ཐོབ་ཟེར་ཡ་དེ་རང་གི་སེམས་དུལ་མ་དུལ་རེད། རང་གི་སེམས་དུལ་བ་དེ་རང་གི་ད་བདེ་བ་ཐོབ་ཡག་གི་དཔང་པོ་འདྲ་བོ་དེ་ཆགས་བསྡད་ཡོད་རེད། རང་གི་སེམས་མ་དུལ་བ་དེ་རང་ལ་སྡུག་བསྔལ་ཡོང་ཡག་གི་དཔང་པོ་འདྲ་བོ་དེ་རང་གི་སེམས་དུལ་མ་དུལ་དང་རང་ཉིད་དུལ་མ་དུལ་ཆགས་བསྡད་ཡོད་རེད། བདག་ཏུ་དུལ་མ་དུལ་ཆགས་བསྡད་ཡོད་རེད། བྱས་ཙང་ཚོགས་པ་དེ་ཕུང་པོ་ལྔ་ཚོགས་པ་དེ་སོ་སོའི་དུལ་མ་ག་སོ། ཚོགས་པ་དེ་སོ་སོ་གི་མགོན་སྐྱབས་ཆགས་ཀྱི་ཡོད་མ་རེད། ད་གང་ལྟར་ཁོ་ཚོགས་པ་དེ་གང་ཟག་མ་རེད་བ། གང་ཟག་མ་ཡིན་ཙང་སོ་སོ་མགོན་ཆགས་ཀྱི་མི་འདུག་གང་ཟག་མ་ཡིན་ཙང་དུལ་མ་དུལ་སྐད་ཆ་བཤད་ས་ཡོད་མ་རེད། འོ་དེ་ལ་བརྟེན་ནས་སོ་སོ་བདེ་སྐྱིད་ཐོབ་མ་ཐོབ་སྐད་ཆ་བཤད་ས་མེད་པ་ཡིན་དུས་ཚོགས་པ་དེ་ཡང་བདག་མ་རེད། རེད་བ། མགོན་མིན་འདུལ་བ་དཔང་པོ་ཉིད་ཀྱང་མིན། དེ་མེད་ཕྱིར་དེ་ཚོགས་པ་མ་ཡིན་ནོ། དེ་མེད་ཕྱིར་དེ་ཚོགས་པ་མ་ཡིན་ནོ་ཟེར་དུས་ག་ལ་ད། ཕུང་པོ་ལྔ་ཚོགས་པ་དེ་ལ་སོ་སོ་ལ་བདེ་སྐྱིད་ཐོབ་ཡག་གང་ཡོད་མ་རེད། རེད་བ། ཕུང་པོ་ལྔ་ཚོགས་པ་དེ་ལ་བརྟེན་ནས་ང་ཚོ་ལ་བདེ་སྐྱིད་ཐོབ་ཟེར་མི་འདུག་ཕུང་པོ་ལྔ་ཚོགས་པ་དེ་ལ་བརྟེན་ནས་ང་ཚོ་སྡུག་བསྔལ་ཐོབ་ཟེར་མི་འདུག་རེད་བ། ཕུང་པོ་ལྔ་ཚོགས་པ་དེ་ལ་བརྟེན་ནས་བཏགས་པའི་ང་དེ་དེ་ནས་དུལ་མ་དུལ་གྱི་ཐོག་ནས་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་དེ་བདེ་སྐྱིད་ཐོབ་པ་དང་སྡུག་བསྔལ་ཐོབ་པ་ཡོང་གི་ཡོད་རེད་མ་གཏོགས་ཚོགས་པ་ལ་བརྟེན་ནས་ཚོགས་པ་དེ་གིས་ང་ཚོ་བདེ་སྐྱིད་ཐོབ་མ་ཐོབ་སྐད་ཆ་བཤད་ས་མི་འདུག་དེ་འདྲ་ཡིན་ཙང་དེ་མེད་ཕྱིར་དེ་ཚོགས་པ་མ་ཡིན་ནོ་ཟེར་དུས་ག་ལ་ཚོགས་པ་ཡང་བདག་མ་རེད། ད་དེའི་སྔོན་ལ་ཡང་ཕུང་པོ་བདག་ཡིན་པ་དེ་བཀག་ཚར་བ་བྱས་རེད་བ། ཕུང་པོ་བདག་ཡིན་དུས་ཕུང་པོ་རེ་རེ་ནས་བདག་ཡིན་པ་བཀག་ཚར་བ་བྱས་རེད་བ། ཕུང་པོ་རེ་རེ་ནས་བདག་ཡིན་པ་བཀག་ཡིན་དུས་ཨ་ནི་ཕུང་པོ་ཚོགས་པ་དེ་བདག་ཡིན་ལབ་ཡིན་ན་ཕུང་པོ་ཚོགས་པ་དེ་བདག་མ་ཡིན་པ་བཀག་ཡོད་རེད། རེད་བ། ད་དེ་ཡིན་དུས་མང་པོ་བཀོད་པའི་སྡེ་པ་ལ་སོགས་པ་དེ་ཚོ་གིས་ཕུང་པོ་ལྔ་བདག་ཡིན་དུས་ཕུང་པོ་ལྔ་རེ་རེ་ནས་བདག་མ་ཡིན་ན་ཡང་ད་ཁྱེད་རང་ཚོ་གི་རིགས་པའི་རྣམ་གཞག་ལ་བརྟེན་ནས་ང་ཚོ་ཁས་ལེན་བྱེད་ཀྱི་ཟེར་སོ་རེད་བ། ཨ་ནི་ཕུང་པོ་ལྔ་རེ་རེ་ནས་བཅོམ་ལྡན་འདས་མདོའི་ནང་ལོགས་ལ་ཡང་བདག་མ་ཡིན་གསུངས་པ་དེ་ནང་བཞིན་བྱས་ནས་ང་ཚོས་ཡང་བདག་མ་ཡིན་པ་ཁས་ལེན་གྱི་ཡིན། ཡིན་ན་ཡང་གཅིག་གིས་ཚོགས་པ་དེ་བདག་ཡིན་པ་ཁས་ལེན་གྱི་ལབ་དུས་ཡང་ཚོགས་པ་དེ་བདག་མ་ཡིན་པ་བཀག་པ་དེ་རྩ་བ་དེ་བྱས་རེད་བ། དེ་ནས་དེ་གཞུག་གུ་ལ། ཕུང་པོ་ལྔ་ཚོགས་པ་དེ་བདག་མ་ཡིན་པའི་རྒྱུ་མཚན་དེ་ད་ཤིང་རྟ་ལ་དཔེ་སྦྱར་ནས་གསུངས་པ་རེད། ཤིང་རྟ་ཡོད་རེད་བ། ཤིང་རྟ་འཁོར་ལོ། ཤིང་རྟ་འཁོར་ལོ་དེ་ལ་ཡང་ང་ཚོས་ཤིང་རྟ་འཁོར་ལོ་ཟེར་དུས་ང་ཚོས་ཤིང་རྟ་དེ་གི་འཁོར་ལོ་ཡོད་རེད། ཤིང་རྟ་དེ་གི་མདའ་མོ་ཡོད་རེད། ཤིང་རྟ་དེ་གི་ད་སྒང་གི་པང་ལེབ་དང་སྒང་མདའ་མོ་དང་གང་ག་ཅིག་ཕ་གི་ཚོགས་པ་ཅིག་ཡོད་རེད་བ། དེ་ཤིང་རྟ་མ་རེད་བ། ཤིང་རྟ་ཟེར་དུས་ག་ལ་ཚོགས་པ་དེ་ལ་བརྟེན་ནས་གྲུབ་ཙམ་ཅིག་མ་གཏོགས། ཤིང་རྟ་ཟེར་དུས་ག་ལ་ཤིང་རྟ་ཕ་གི་ཡན་ལག་ཆ་ཚང་བ་ཅིག་ཚོགས་ཚར་བའི་སྐབས་ཚོགས་པ་དེ་ལ་ཤིང་རྟ་ཟེར་མིང་བཏགས་པ་མ་གཏོགས་ཤིང་རྟ་འཁོར་ལོ་ལས། ཤིང་རྟ་དེ་གི་འཁོར་ལོ་ལ་ཤིང་རྟ་ཟེར་གྱི་ཡོད་མ་རེད། ཤིང་རྟ་དེ་གི་མདའ་མོ་ལ་ཤིང་རྟ་ཟེར་གྱི་མི་འདུག་ཤིང་རྟ་དེའི་སྒང་གི་པང་ལེབ་འདྲ་པོ་དེ་ཚོ་ལ་ཤིང་རྟ་ཟེར་གྱི་ཡོད་མ་རེད། ད་ཤིང་རྟ་སོ་སོ་ཡན་ལག་སོ་སོ་ནས་ཤིང་རྟ་མི་འདུག་བ། དེ་ནས་ཤིང་རྟ་ཡན་ལག་སོ་སོ་ནས་ཤིང་རྟ་མེད་པ་ནང་བཞིན་བྱས་ནས་ཤིང་རྟ་ཚོགས་པ་དེ་ཡང་ཤིང་རྟ་ཆགས་ཀྱི་ཡོད་མ་རེད། ད་ཤིང་རྟ་ཚོགས་པ་དེ་ཤིང་རྟ་མ་ཡིན་པ་ཤིང་རྟ་ཚོགས་ཨ་ནི་ཤིང་རྟ་ག་རེ་བྱ་བ་ལབ་ན་ཤིང་རྟ་དེ་ཤིང་རྟ་གི་ཡན་ལག་ཚོགས་པ་ལ་བརྟེན་ནས་བཏགས་ཙམ་ཅིག་ལ་ཤིང་རྟ་ཟེར་ལབ་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་མི་ལ་བདག་ཡང་ཕུང་པོ་ལྔ་རེ་ནས་བདག་ཆགས་ཀྱི་ཡོད་མ་རེད། ཕུང་པོ་ལྔ་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་ཤེས་ཕུང་པོ་ཚོགས་པ་དེ་ལ་ཡང་བདག་ཆགས་ཀྱི་ཡོད་མ་རེད། བདག་ཟེར་དེ་ད་ཤིང་རྟ་ལ་བརྟེན་ནས་དཔེ་ཤིང་རྟ་ལ། ཤིང་རྟའི་ཡན་ལག་ཚོགས་པ་ལ་བརྟེན་ནས་བཏགས་ཙམ་གྱིས་ད་ཤིང་རྟ་གཅིག་བཏགས་ཙམ་གྱིས་བཏགས་ཙམ་དུ་གྲུབ་པ་ཅིག་ལ་ཡང་ཤིང་རྟ་ཟེར་མིང་བཏགས་པ་ནང་བཞིན་བདག་ཡང་ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་བཏགས་ཙམ་གྱིས་ད་གྲུབ་པ་དེ་བདག་དང་ཤིང་རྟ་དང་མཚུངས་པ་རེད། ཤིང་རྟ་ལ་ཡང་དཔེ་རེད་པ། ད་ཤིང་རྟ་དཔེ་རེད་པ། ཤིང་རྟ་ལ་ཡང་དཔེ་ཤིང་རྟ་ག་འདྲ་བྱ་བ་ལབ་ན་ཤིང་རྟའི་ཡན་ལག་གང་ག་ཚོགས་པ་ལ་བརྟེན་ནས་ཤིང་རྟ་ཟེར་མིང་བཏགས་པ་རེད་པ། བཏགས་ཙམ་གྱིས་གྲུབ་པ་མ་གཏོགས་རེ་རེ་ནས་གྲུབ་མེད་པ། དེ་ནང་བཞིན་བྱས་ནས་གང་ཟག་ཟེར་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་དུ་གྲུབ་པ་མ་གཏོགས་ཕུང་པོ་བདག་མ་ཡིན་པ། རེ་རེ་ནས་ཕུང་པོ་ལྔ་ཀ་བདག་མ་ཡིན་པ། ད་དེ་གསུང་དགོས་རེད། ད་དེ་གི་རྩ་བ་དེ་འདིར་བཞག་དེ་ཚེ་དེ་ཡི་ཡན་ལག་ཚོགས་གནས་རྣམས། ཤིང་རྟ་ཉིད་གྱུར་ཤིང་རྟ་དང་བདག་མཚུངས། བྱས་ཙང་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། ཤིང་རྟ་ཟེར་དུས་ག་ལ་ ཤིང་རྟ་དེའི་ཚེ་ཟེར་བ་ཤིང་རྟ་གི་ཡན་ལག་ཤིང་རྟ་གི་ཡན་ལག་ཚོགས་རྣམས་ཤིང་རྟ་རེད་པས་ཟེར་ན་མ་རེད། ཨ་ནི་ཤིང་རྟ་ཟེར་དེ་ག་འདྲ་བཤད་དགོས་ལབ་ན། ཤིང་རྟ་ཟེར་དེ་ཤིང་རྟ་འདི་གི་ཡན་ལག་ཚོགས་པ་ལ་བརྟེན་ནས་གྲུབ་ཙམ་གྱིས་ཤིང་རྟ་ཟེར་མིང་བཏགས་པ་ནང་བཞིན། དེ་དང་དུས་མཚུངས་པའི་གི་དཔེ་དེ་དང་མཚུངས་པའི་གི་ཡན་ལག་ད་ཅིག་གི་ཕུང་པོ་ལྔ་ལ་བརྟེན་ཕུང་པོ་ལྔ་ཚོགས་པ་དེ་ལ་ཤིང་རྟ། ད་ག་ས་ཤིང་ཕུང་པོ་ལྔ་ཚོགས་པ་དེ་ལ་བརྟེན་ནས་ཤིང་ག་ས་བདག་ཟེར་གྱི་གང་ཟག་ཟེར་གྱི་བཏགས་པ་དེ་ཤིང་རྟ་ལ། ཤིང་རྟའི་ཡན་ལག་ལ་ཤིང་རྟ་བཏགས་པ་ནང་བཞིན། ཤིང་རྟའི་ཡན་ལག་ཚོགས་པ་ལ་ཤིང་རྟ་བཏགས་པ་ནང་བཞིན། དེ་ནས་གང་ཟག་གི་དེ་ཅིག་གི་གདགས་གཞི་ཕུང་པོ་ཚོགས་པ་ལ་བརྟེན་ནས་གང་ཟག་ཟེར་མིང་བཏགས་པ་དེ་དེ་གཉིས་གཉིས་དཔེ་དོན་མཚུངས་ཀྱི་རེད་གསུང་ཡ་ཆེ། དེའི་ཕྱིར་ད་དེ་ནས་མདོ་ནས་ཕུང་པོ་བརྟེན་ནས་ཡིད་གསུངས་པ། དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན། བྱས་ཙང་ད་བཅོམ་ལྡན་འདས་ཀྱིས་མདོ་མང་པོ་ནང་ལོགས་ལ་ཅིག་གི་ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་བདག་ཟེར་ཏེ་ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་གསུངས་ཡོད་རེད། ཕུང་པོ་ལ་བརྟེན་ནས་གྲུབ་པ། ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་གསུངས་པ་ཡིན་དུས་ཕུང་པོ་འདུས་ཙམ་དེ་བདག་མ་ཡིན་པ། བྱས་ཙང་ད་དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན་ཟེར་བ། ཕུང་པོ་ལ་བརྟེན་ནས་གྲུབ་པ་རེད་ད་ལབ་དུས་ག་ལ་ཕུང་པོ་ཚོགས་པ་གཅིག་ཚང་བ་ལ་བརྟེན་ནས་དེ་ནས་བདག་གྲུབ་པ་ཅིག་མ་གཏོགས་ཕུང་པོ་ཚོགས་པ་ཁོ་རང་ཡང་བདག་བཞག་ན་འགྲིག་གི་མི་འདུག་བྱས་ཙང་དེའི་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན། དེའི་ཕྱིར་རྒྱུ་མཚན་འདིའི་ཕྱིར་བཅོམ་ལྡན་འདས་ཀྱིས་མདོ་མང་པོ་ནང་ལོགས་ལ་ཕུང་པོ་ལ་བརྟེན་ནས་བདག་གྲུབ་པ་རེད་ད་གསུངས་བཞག་པ་འདི་གི་རྒྱུ་མཚན་ག་རེ་གསུངས། ཕུང་པོ་ལ་བརྟེན་ནས་ཅིག་གྲུབ་ཙམ་མ་གཏོགས་ཕུང་པོ་ཁོ་རང་གི་ཚོགས་པ་དང་ཕུང་པོ་རེ་རེ་ནས་བདག་མ་ཡིན་པ་དེ་དེ་བཤད་ཀྱི་ཡོད་རེད། རྒྱུ་མཚན་འདིའི་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན། ཕུང་པོ་འདུས་ཙམ་བདག་མ་ཡིན་ཟེར་ནས་ཕུང་པོ་ལྔ་ཡོད་རེད་བ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས། དེ་ཚོ་འདུས་ཙམ་ཅིག་ལ་བདག་བཞག་གི་མ་རེད། འདུས་ཙམ་བདག་མ་ཡིན། བྱས་ཙང་འདུས་ཙམ་བདག་མ་ཡིན། ད་ཡིན་དེ་ཡག་གི། ཁ་སང་ཞིག་ཞུས་ཡིན་པ། མགོན་པོ་ཀླུ་སྒྲུབ་ཀྱི་རབ་བྱེད། ད་རྩ་བ་ཤེས་རབ་རབ་བྱེད། དེ་བཞིན་གཤེགས་པ་བརྟག་པའི་རབ་བྱེད་ནང་ལོགས་ལ། ཕུང་མེད་ཕུང་པོ་ལས་གཞན་མིན། ཕུང་མེད་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར། ད་དེ་ཡིན་དུས་དྲི་བ་དྲིས་ཡིན་དགོས་འདུག་ད་དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར། རྒྱལ་བ་ཤཱཀྱ་ཐུབ་པ་ལ་སྦྱར་བས་ན་རྒྱལ་བ་ཤཱཀྱ་ཐུབ་པའི་ཕུང་པོ་ཡང་རྒྱལ་བ་ཤཱཀྱ་ཐུབ་པ་མ་རེད། ཕུང་མེད་ཕུང་པོ་ལས་གཞན་མིན། ད་དེ་འདྲ་བའི་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་པས་ན་རྒྱལ་བ་ཤཱཀྱ་ཐུབ་པའི་གི་གཟུགས་ཀྱི་ཕུང་པོ་དང་ད་ཕུང་པོ་ལྔ་པོ་དེ་ལས་ལོགས་སུ་ཅིག་རྒྱལ་བ་ཤཱཀྱ་ཐུབ་པ་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། ཨ་ནི་རྒྱལ་བ་ཤཱཀྱ་ཐུབ་པའི་ཕུང་པོ་དེ་ལ་རྒྱལ་བ་ཤཱཀྱ་ཐུབ་པ་རང་ངོས་ནས་གྲུབ་པ་ཕར་བསྟན་པ་ཅིག་རེད་པས་ཟེར་ན་དེ་ཡང་མ་རེད། ཨ་ནི་རྒྱལ་བ་ཤཱཀྱ་ཐུབ་པ་ལ་བདེ་བར་གཤེགས་པའི་གི་ཕུང་པོ་ལྔ་པོ་དེ་རང་ངོས་ནས་གྲུབ་པ་ཅིག་བདེ་བར་གཤེགས་པ་ལ་ཕར་བསྟན་པ་རེད་པས་ཟེར་དེ་ཡང་ཡོད་མ་རེད། ཨ་ནི་བདེ་བར་གཤེགས་པ་ཁོ་རང་ཕུང་པོ་དེ་རང་ངོས་ནས་གྲུབ་པའི་གི་ཕུང་པོ་དང་ལྡན་པ་རེད་པས་ཟེར་དེ་ཡང་མ་རེད། ཨ་ནི་དེ་མེད་ན་ད་བདེ་བར་གཤེགས་པ་ག་རེ་རེད་ལབ་རེད་བ། བདེ་བར་གཤེགས་པ་གང་ཞིག་ཡིན་ཟེར་བ། བདེ་བར་གཤེགས་པ་གང་ཞིག་ཡིན་ལབ་དུས་བདེ་བར་གཤེགས་པ་ཟེར་ཡ་དེ། བདེ་བར་གཤེགས་པའི་གི་ད་ཡེ་ཤེས་པའི་གི་ཕུང་པོ་ལྔ། ད་རེད་བ། ཅིག་གི་ཡེ་ཤེས་ཀྱི་ཕུང་པོ་ལྔ་པོ་དེ་ལ་བརྟེན་ནས་ད་ཡེ་ཤེས་ཀྱི་ཕུང་པོ་ལྔ་པོ་དེ་ལ་བརྟེན་ནས་ད་བཏགས་ཙམ་གྱིས་གྲུབ་ཙམ་གྱི་རེད། བཏགས་ཙམ་གྱི་རེད་ལབ་པ་རེད་བ། དེ་ནང་བཞིན་བྱས་ན་ད་ང་རང་ཚོ་ཆ་བཞག་པས་ན་ཕུང་མེད་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་ལྡན་མིན། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར། ད་རྒྱལ་བ་ཡིད་བཞིན་ནོར་བུ་སོ་སོ་ལ་ཕར་སྦྱར་ནས་དེར་གསུངས་འདུག་དེ་ཡིན་དུས་ད་སོ་སོ་ཡང་ག་རེ་རེད། དེ་ནང་བཞིན་བྱས་ནས་ད་སོ་སོ་བྱས་ཙང་སོ་སོ་ཡང་ཕུང་པོ་དེ་རེད་མི་འདུག་སོ་སོ་ཕུང་པོ་ལས་ལོགས་སུ་ཅིག་གྲུབ་མི་འདུག་སོ་སོ་ལ་ཕུང་པོ་བརྟེན་རང་ངོས་ནས་གྲུབ་པ་བརྟེན་པ་རེད་མི་འདུག་ཕུང་པོ་ལ་སོ་སོ་ཕར་རང་ངོས་ནས་གྲུབ་པ་བརྟེན་པ་རེད་མི་འདུག་སོ་སོ་རང་ངོས་ནས་གྲུབ་པའི་གི་ཕུང་པོ་དང་ལྡན་པ་ཞིག་རེད་མི་འདུག་རང་ངོས་ནས་གྲུབ་པ་ཟེར་བ། སོ་སོ་རང་ཉིད་རེད་བ། བདག་ཅེས་བྱ་བ་ཕུང་ལྡན་མིན་ཟེར་བ། སོ་སོ་ཡང་རང་ངོས་ནས་གྲུབ་པའི་ཕུང་པོ་དང་ལྡན་པ་ཞིག་རེད་མི་འདུག་ད་འདི་སོ་སོ་ག་རེ་རེད། བདག་ཅེས་བྱ་བ་གང་ཞིག་ལབ་ཡོང་དུས་ད་སོ་སོ་ཡང་ཕུང་པོ་ལ་བརྟེན་ནས་རང་གི་ཕུང་པོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་རེད་བ། གཙོ་བོ་རྣམ་ཤེས་ཀྱི་ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་རེད་བ། ད་རྣམ་ཤེས་ཀྱི་ཕུང་པོ་ལ་བརྟེན་ནས་ང་ཚོ་སྐྱེ་བ་སྔ་ཕྱི་འབྲེལ་བ་བརྒྱབ་འགྲོ་དགོས་རེད་བ། རྣམ་ཤེས་ཀྱི་ཕུང་པོ་ལ་བརྟེན་ནས་སྐྱེ་བ་སྔ་མ་ནས་མར་སྐྱེ་བ་ཕྱི་མ་ནས་འགྲོ་ཡ་ཞིག་ད་འགྲེལ་བཤད་རྦད་དེ་ཞིབ་ཚགས་པོ་བརྒྱབ་ན་རྣམ་ཤེས་སྒང་འགྲོ་དགོས་འདུག་བ། དེ་ཡིན་དུས་ག་ལ་བདག་ཅེས་བྱ་བ་གང་ཞིག་ཡིན་ཟེར་ན་བདག་ཅེས་བྱ་བ་ཕུང་ལྡན། བདག་ཅེས་བྱ་བ་གང་ཞིག་ཡིན་ན་བདག་ཅེས་ཕུང་པོ་ལ་བརྟེན་ནས་གྲུབ་ཙམ་རེད། དེ་ནང་བཞིན་བྱས་ནས་མདོ་ལས་ཕུང་པོ་བརྟེན་ནས་ཡིད་གསུངས་པ། དེ་ཕྱིར་ཕུང་པོ་འདུས་ཙམ་བདག་མ་ཡིན། བཅོམ་ལྡན་འདས་ཀྱིས་མདོའི་ནང་ལོགས་ལ་ཕུང་པོ་ལ་བརྟེན་ནས་བདག་གྲུབ་པ་རེད། ཕུང་པོ་ལ་བརྟེན་ནས་གྲུབ་ཙམ་གྱི་རེད་གསུངས་པ་རེད། གསུངས་པ་དེ་ཡི་རྒྱུ་མཚན་དེ་ལ་བརྟེན་ནས་ཕུང་པོ་ལྔ་འདུས་ཙམ་དེ་བདག་རེད་མི་འདུག་བ། བྱས་ཙང་ད་དེ་ཡན་ཆད་ཀྱི། ད་དེ་ཡན་ཆད་ཀྱི་ད་ག་རེ་གསུངས་འདུག་ཕུང་པོ། བདག་གི་ཚོགས་ཡན་ལག་ཚོགས་པ་དེ་བདག་ཡིན་པ་བཀག་ཡ་དེ་བྱས། རེད་བ། དཔེར་ན་ཤིང་རྟ་གི་ཡན་ལག་ཚོགས་པ་ཤིང་རྟ་ཡིན་པ་བཀག་ཡ་དེ་བྱས། གང་ཟག་དེ་ཕུང་པོ་ལྔ་པོ་ཚོགས་པ་དེ་གང་ཟག་ཡིན་པ། ཕུང་པོ་ལྔ་ཚོགས་པ་དེ་བདག་ཡིན་པ་བཀག་ཡ་དེ་བྱས། ད་དེའི་སྔོན་ལ་རིམ་པ་ཞིག་འགྲོ་སོང་ཨ། སོ་སོ་ནས་བཀག་ཡོང་དུས་ད་འོ་ད་ཕུང་པོ་བདག་མེད་བདག་མེད་པ་ཁས་ལེན་གྱི་ཡིན་ན་ཡང་ཕུང་པོ་ཟེར་ཡ་དེ་ཚོགས་པ་དེ་ཡང་བདག་བཞག་ན་འགྲིག་གི་རེད་ཟེར་གྱི་དེ་འདྲའི་ཞིག་ཁས་ལབ་དེ་ཡོང་དུས་ལབ་ཡོང་དུས་ད་དེ་ཡང་ཚོགས་པ་དེ་བདག་ཡིན་པ་བཀག་ཡ་དེ་འགྲོ་ནས་ད་དེའི་འགྲོ་དེའི་འགྲོ་དེ་ནས་དེ་ཤུགས་རྩ་བ་གཅིག་བཞག་གི་རེད་བ། རྩ་བ་ཕྱི་མ་དེ། རྩ་བ་ཕྱི་མ་དེ་དེ་རེད། ད་ཕུང་པོ་ཚོགས་པ་དེ་བདག་ཡིན་པ་བཀག་ཚར་སོང་ཨ། ཕུང་པོ་ཚོགས་པ་ཟེར་དུས་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ལྔ་དེ་ཚོགས་པ་དེ་བདག་རེད་མི་འདུག་ད་བཀག་ཚར་སོང་། ཕུང་པོ་འདུས་ཙམ་དེ་བདག་རེད་མི་འདུག་བཀག་ཚར་དུས་ད་ཕུང་པོ་དེ་དབྱིབས་ཅིག་ཡོད་རེད་བ། དབྱིབས་དེ་བདག་ཡིན་ལབ་ཡོད་ན། དབྱིབས་དེ་བདག་ཡིན་གཟུགས་ཀྱི་དབྱིབས་ཅིག་ཡོད་རེད་བ། དེ་བདག་ཡིན་ལབ་ཡོད་ན་ད་དེ་ཡང་བཀག་ཡ་དེ་ད་རྩ་བ་ཕྱི་མ་དེ་རེད། དབྱིབས་ཤེས་ན་དེ་གཟུགས་ཅན་ལ་ཡོད་ཕྱིར། ཁྱོད་ལ་འདི་དག་བདག་ཉིད་ཅིས་འགྱུར་གྱི། སེམས་སོགས། འོ་ལགས་སོ། སེམས་སོགས་ཚོགས་ནི་བདག་ཉིད་འགྱུར་མིན་ཏེ། གང་ཕྱིར་འདི་དག་ལ་ཡང་། གང་ཕྱིར་འདི་དག་ལ་ཡོད་མ་ཡིན། ད་དེ་ཡོད་དུས་ག་ལ། དེ་ཡོང་གི་རེད་བ། དབྱིབས་ལ་ཡ་སྦྱོར་བ། ང་ཚོ་དབྱིབས་དང་ཁ་དོག་ཟེར་དབྱིབས་ཅིག་ད། དབྱིབས་ཟེར་དེ་ད་ང་ཚོ་གཟུགས་པོ་གི་དབྱིབས་ལ་ཡ་སྦྱོར་བ། གཟུགས་པོ་གི་དབྱིབས་ཟེར་ཅིག་ད་དེ་བདག་ཡིན། ལབ་ཡོད་ན་དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་གི་ལུགས་ལ་ཡ། ད། བདག་ཟེར་དེ་གཟུགས་ཅན་ཁོ་ན་ཅིག་བཞག་པ་ཅིག་རེད། དབྱིབས་བདག་བཞག་པ་ཡིན་ན། དབྱིབས་བདག་བཞག་པ་ཡིན་ན་གཟུགས་ཅན་ཁོ་ན་བདག་བཞག་པ་ཅིག་རེད། འདིར་བ་ཁྱོད་ལ་དེ་དག་ཉིད་ད། ཁྱོད་ལ་དེ་དག་ཉིད་ཀྱི་ཁ་ས་ཁྱོད་ལ་དེ་དག་ཉིད་ད་ཅིས་འགྱུར་གྱི་ཟེར་དུས་ག་ལ། དབྱིབས་བདག་བཞག་ཡ་ཅིག་སེམས་ཀྱི་ཚོགས་པ་དེ་ཚོ་བདག་མ་ཡིན་པ་བཞག་པ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན་དབྱིབས་ཟེར་ཡ་དེ་གཟུགས་ཅན་ཁོ་ན་ལ་ཡོད་རེད་མ་གཏོགས་གཟུགས་མེད་ལ་གཟུགས་མེད་པའི་ཤེས་པ་ལ་དབྱིབས་ཟེར་ཡོད་མ་རེད་བ། ང་ཚོས་དབྱིབས་ལབ་ཡ་ཅིག་ཡོད་རེད་བ། དབྱིབས་དང་ཁ་དོག་ལབ་དུས་གཟུགས་ཅན་རགས་པ་ཅིག་ལ་བཞག་དགོས་རེད་བ། གཟུགས་ཅན་རགས་པ་ཅིག་ལ་དབྱིབས་དང་ཁ་དོག་བཞག་དགོས་རེད་མ་གཏོགས་གཟུགས་ཅིག་ལ་དབྱིབས་དང་ཁ་དོག་བཞག་དགོས་རེད་མ་གཏོགས་གཟུགས་མེད་ཀྱི་ཤེས་པ་ལ་དབྱིབས་དང་ཁ་དོག་བཞག་ཡོད་མ་རེད་བ། ང་ཚོ་མིག་གི་རྣམ་པར་ཤེས་པ་ལ་དབྱིབས་ག་འདྲ་ཅིག་ཡོད་རེད། ཁ་དོག་ག་འདྲ་ཅིག་ཡོད་ལབ་ན་འགྲིག་གི་མི་འདུག་བ། དེ་ནང་བཞིན་བྱས་ནས་ད་ཁྱེད་རང་གིས་དབྱིབས་བཞག་པ་ཡིན་ན་དབྱིབས་བདག་བཞག་པ་ཡིན་ན་ཁྱེད་རང་གི་ལུགས་ལ་ཡང་བདག་ཟེར་ཡ་དེ་གཟུགས་ཅན་ཁོ་ན་གི་ད་གཟུགས་ཅན་ཁོ་ན་ཅིག་བདག་བཞག་པ་ཅིག་རེད། སེམས་ཀྱི་ཚོགས་པ་དེ་ཡང་སེམས་ཀྱི་ཚོགས་སེམས་ཚོགས་ཀྱི་ད་སེམས་དང་འདུ་ཤེས་དང་ད་ཅིག་གི་ཚོར་བ་དང་དེ་འདྲའི་ཚོགས་པའི་གི་ད་བདག་མེད་པ་བཞག་པ་བདག་ཅིག་བཞག་མེད་པ་ཐག་གི་རེད། གང་ཡིན་ཟེར་ན་རྒྱུ་མཚན་ག་རེ་རེད་ལབ་པས་ན་རྒྱུ་མཚན་ག་རེ་ཟེར་ན་ཁྱེད་རང་གི་དབྱིབས་བདག་འདོད་ཀྱི་འདུག་དབྱིབས་ཟེར་ཡ་དེ་གཟུགས་ཅན་ཁོ་ན་ལ་ཡོད་རེད་མ་གཏོགས་གཟུགས་ཅན་མ་ཡིན་པའི་ཆོས་ལ། གཟུགས་ཅན་མ་ཡིན་པའི་ཆོས་ལ་དབྱིབས་ཟེར་ཡ་ཐ་སྙད་མེད་པའི་ཕྱིར། འོ་ད་དེ་ཁོ་རང་གི་དབྱིབས་ཟེར་ཡ་དེ་བདག་བཞག་པ་རེད། བཞག་གི་ཡིན་ལབ་ཡོད་ན་དེ་ལ་ཡང་དགག་བཞག་དེ་རེད། ད་དགག་པ་དེ་དབྱིབས་རེད་བ། དབྱིབས་བདག་ཡིན་ཟེར་ལབ་ཡོད་ན་དེ་ལ་ཕར་རང་ལུགས་ཀྱི་ད་སེམས་ཀྱི་ཚོར་བ་ལ་སོགས་པ་དེ་ཚོ་ཡང་ཁྱེད་རང་གི་ད་བདག་མ་ཡིན་ཟེར་བའི་ཐག་རེད། སེམས་ཀྱི་ཚོགས་པ་སེམས་ཚོར་བ་འདུ་ཤེས་ལ་སོགས་པ་དེ་ཚོ་ཚོགས་པ་དེ་ཚོ་ཡང་བདག་མ་ཡིན་ཟེར་བཞག་པ་ཞིག་རེད། རེད་བ། དེ་ཡིན་དུས་དེ་ནས་བདག་ཟེར་དེ་དངོས་གནས་རྣམ་ཤེས་མེད་དེ་ཉིད་ཅིག་རེད་བ། རྣམ་ཤེས་མེད་དེ་ཉིད་བཞག་པ་ཞིག་རེད་བ། ད་བདག་ལབ་དུས་གཟུགས་ཅན་ཁོ་ན་བདག་བཞག་པས་ན། གཟུགས་ཁོ་ན་བདག་བཞག་པས་ན། དབྱིབས་ཁོ་ན་བདག་བཞག་པས་ན། དེ་ནས་བདག་ཟེར་དེ་ག་རེ་ཟེར་ད་སེམས་མེད་དེ་ཉིད་ཅིག་བཞག་པ་ཞིག་རེད་བ། འོ་དབྱིབས་ཟེར་དེ་གཟུགས་ཅན་ཁོ་ན་ལ་ཡོད་པ་ཡིན་དུས་ད་སེམས་ཟེར་གི་ཚོགས་པ་ཟེར་གི་ད་དེ་འདྲའི་བདག་མ་ཡིན་པ་ཐལ་བའི་སྐྱོན་ཡོང་གི་འདུག་གསུང་ཡག་གི། ད་དེ་རིང་དེ་རྩ་བ་དེ་བར་དུ་བཤད་ཀྱི་ད། འོ་དེ་བར་དུ།